Life can be busy, and dental hygiene care often gets left behind. Whether you are a senior who finds travel challenging, a busy mom caring for kids and work, or someone whose schedule never slows down, Himalayan Hygiene is here for you. We bring quality dental hygiene services right to your doorstep. No rushing, no waiting, just the care you deserve. Himalayan Hygiene, making healthy smiles easier. ཤ་རུས་དོན་རྒྱུ་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ད་རིང་ངའི་མཉམ་དུ་ལ་ཡ་ཨ་ནི་Dental Hygienist Greater Toronto Area གི་ནང་ལ་གནས་སྡོད་ཞུ་མཁན་རོ། ཨ་ནི་ཁོ་རང་གིས་ད་ལྟ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཅིག་ཞུ་གི་རེད། ཨ་ནི་པད་མ་ལགས་ངོ་སྤྲོད་ཅིག་གནང་རོགས་གནང་ཞུ། དང་པོ་དེ་ལ་ང་ཚོ་བསོད་ནམས་ཊོ་རོན་ཊོ་རྒྱལ་ནས་YouTube channel ལྟ་མཁན་ཚང་མ་ལ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ངའི་མིང་ལ་པད་མ་འཇིགས་མེད་ལབ་ཡོད། ཨ་ནི་ང་རང་ད་ལྟ་Mobile Dental Hygienist དེ་འདྲ་ཞིག་ཡིན། ང་རང་གི་མོ་ཊའི་ནང་ལ་ང་ཚོ་གི་Dental Hygiene གི་clinic ཞིག་བྱས། ཨ་ནི་ང་ཚོ་མིའི་ནང་སྒོ་ར་མ་ཕར་འགྲོ་ནས་སོ་གཙང་མ་བཟོས་ཤིག་ཏོ། དེ་འདྲ་ཞིག་ཏུ་ནང་ལ་ལས་ཀ་བྱེད་དེ་བྱེད་བཞིན་པ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། དཔེ་མ་སྲིད་ངོ་སྤྲོད་ཡག་པོ་གནང་སོང་། ད་པད་མ་ལགས་དེ་ལ་ཕྱག་ལས་གནང་ནས་ལོ་ག་ཚོད་འགྲོ་སོང་། ང་ད་ལྟ་ཁེ་ན་ཌ་ནང་ལ་ང་ད་Dental Hygienist ད་ལས་ཀ་བྱས་ནས་ད་ང་ད་ལྟ་ལོ་གཅིག་ལྷག་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་མ་གཏོགས་འགྲོ་མ་སོང་ར། ཨ་ནི་སྔོན་མ་ཡིན་ན་ང་རང་གི་ཕ་གི་ལ་དེ་Dental Office དེ་འདྲ་ཞིག་ནང་ང་རང་གི་Dental Hygienist ལས་ཀ་ད་ལོ་གཅིག་ཙམ་བྱས་ཡིན་ར། ཨ་ནི་དེ་ཕྱིས་སུ་ང་རང་གི་ད་ལྟ་Mobile Dental Hygiene དེ་འགོ་བཙུགས་ནས་ད་ང་ཕལ་ཆེར་ཟླ་བ་གཉིས་དེ་འདྲ་ཞིག་མ་གཏོགས་འགྲོ་མ་སོང་། ལགས་སོ། ད་ད་ལྟ་Mobile Hygienist ད་ལྟ་མོ་ཊ་ནང་ལ་ཁྱེད་རང་གིས་མི་གི་ད་རྡོག་རྡོག་བཤད་པ་ན་མི་གི་ནང་ལ་མདུན་ལ་ཡ་ཕྱག་ལས་ད་གང་ལྟར་ཞབས་ཕྱི་ཞུ་གི་ཡོད་རེད་བ། ད་འདི་ལ་ཡ་དངུལ་ཨ་ནི་སོ་གཙང་མ་བཟོ་ཡ་ཡིན་ན་ད་Dental Hygienist ལབ་ན་རྣམ་པ་ཚོ་མཁྱེན་གྱི་རེད་བ། ད་སོ་གཙང་མ་བཟོ་ཡ་གི་རིགས་འདི་ལ་ཞུ་གི་ཡོད་རེད་བ། ད་འདི་ལ་ཡ་ཨ་ནི་དངུལ་སྤྲད་སྟངས་འདི་ག་འདྲ་བྱེད་དགོས་རེད། དངུལ་ག་ཚོད་ལེན་གྱི་ཡོད་རེད། ག་འདྲ་བྱེད་དགོས་རེད། འདི་འདྲ་རེད་ཟེར་རོ། ང་ཚོ་གི་ད་ང་ཚོ་རྒྱ་གར་ལ་འགྲོ་མ་རེད། ང་ཚོ་འདི་ལུང་པ་ལ་མི་མང་ཆེ་ལ་སོ་སོ་གི་ལས་ཀ་བྱེད་insurance ཡོད་རོ། ང་ཚོ་སོ་སོ་གི་dental benefit ཡོད་རེད། རེད་རེད། ཨ་ནི་dental benefit མེད་པ་ཡིན་པ་ཡིན་ན་ད་ད་ལོ་ལ་ང་ཚོ་ཁེ་ན་ཌ་གཞུང་གི་ད་གསར་པ་བཟོས་ཚར་ཟེར། ང་ཚོ་སོ་སོ་གི་private dental benefit མེད་རྒྱུ་ཚང་མ་ལ་ང་ཚོ་ཁེ་ན་ཌ་གཞུང་གི་སོ་སོ་གི་Canadian Dental Care Plan འདི་ལ་སོ་སོ་གི་ཐོ་རྒྱག་ཡོད་རོ། འདི་ལ་སོང་ན་ཧ་ལམ་ད་99%ཙམ་ཅིག་ཨ་ནི་སོ་སོ་གི་སོ་གཙང་མ་བཟོས་འདུག་ལ་མཐུན་རྐྱེན་འདི་ཡོད་བསྡད་པ་ཞིག་རེད། ཨ་ནི་ངེད་ཀྱིས་ད་སོ་གཙང་མ་བཟོ་བར་འགྲོ་འདི་བྱེད་དུས་ཙམ་པ་service འདི་ལ་ཨ་ནི་འདི་གི་རིན་པ་འདི་ཨ་ནི་ང་ཚོ་གི་ཅིག་མི་སོ་སོ་patient སོ་སོ་གི་ང་ལ་དངུལ་དེ་འདྲས་རྩ་བ་ཉིད་ནས་སྤྲད་ཀྱི་མེད། ང་གཉིས་ཕར་ཚུར་འབྲེལ་བ་དེ་བྱེད་ཀྱི་མེད་རོ། ལགས་སོ། ངེད་ཀྱིས་ག་རེ་བྱེད་ཡོད་ན་ཁོ་རང་ཚོ་ཁ་ཤས་insurance དེ་ལ་ཁ་ཐུག་འབྲེལ་བ་བྱས་ནས་ཨ་ནི་ཁ་ཐུག་insurance ལ་ཡར་མར་འབྲེལ་བ་བྱས་ཤིག་ཏོ། འདི་དང་ཨ་ནི་ང་ཚོ་ཁེ་ན་ཌ་གཞུང་གི་ཡིན་པ་ཡིན་ན་ང་ཚོ་ཁེ་ན་ཌ་གཞུང་གི་insurance དེ་དང་ང་ཚོ་ཁ་ཐུག་ཡར་མར་འབྲེལ་བ་བྱས། དངུལ་འདི་ཡར་མར་ཕར་ཚུར་ལེན་ཡ་འདི་དེ་བྱེད་ཀྱི་ཡོད་རོ། ཨ་ནི་དངུལ་འདི་མང་ཉུང་ག་ཚོད་ཡིན་ལབ་ཡ་འདི་ཅིག་བརྟན་པོ་དེ་འདྲའི་ཁ་ཡོད་མ་རེད་རོ། ཨ་ནི་ངེད་ཀྱིས་ཁྱེད་རང་ལ་དུས་ཚོད་ག་ཚོད་བཏང་ཡོད་བཏང་མ་བཏང་ལབ་ཡ་རོ་ཅིག་དང་ཨ་ནི་ཁྱེད་རང་ལ་procedure ག་རེ་དགོས་ཡོད་མེད་ལབ་ཡ་ཤོད་རོ། ཨ་ནི་དེ་ཚོ་ལ་རག་ལུས་ཀྱི་རེད་རོ། ཨ་ནི་འདི་གང་ལ་ངེད་ཀྱིས་ད་ལྟ་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན་རོ། དཔེ་བཞག་ན་ཨ་ནི་མི་ཁ་ཤས་རོ་ཡིན་ན་སོ་སོ་insurance གི་བརྒྱ་ཆ་80% cover བྱས་རོ་དང་90% cover བྱས་རོ་དང་དེ་འདྲ་ཡོད་རོ། རེད་རེད། མང་ཆེ་80རེད་དོ། 80%རོ་ཞིག་རེད་རོ། ཨེ་ཅི་སུ་ལས་ཀ་ཡག་པོ་ཡིན་ངེས་དུ་སུ་ཡིན་ན་ཡང་100% cover ཆགས་རོ་ཡ་དེ་འདྲ་ཡོད་རོ། ཨེ་འདི་ལ་འདི་གསུམ་པ་རོ། ཨ་ནི་ཕྱི་ལོགས་ལ་གལ་སྲིད་ཁྱེད་རང་dental office ལ་སོ་གཙང་མ་བཟོ་བ་འགྲོ་མ་ཡིན་ན་ཨ་ནི་80%དེ་insurance གིས་སྤྲད། 20%དེ་སོ་སོ་གི་པ་ཀི་ནང་ལ་པེ་ཤ་སྤྲད་དགོས་རོ། རེད་རེད། ད་ངེད་ཀྱིས་ག་རེ་ཞུས་ན་རོ། གལ་སྲིད་ཁྱེད་རང་80% cover བྱས་པ་ཡིན་ན་རེད། 90% cover བྱས་ན་རེད། 100% cover བྱས་ན་རེད། ག་ན་ངེད་ཀྱི་service དེ་full ཅིག་སྤྲད་བཞག་གི་ཡོད། ཨ་ནི་ཁྱེད་རང་གི་insurance གིས་ག་རེ་cover བྱས་དང་པེ་ཤ་ག་ཚོད་སྤྲད་པ་དེ་མ་གཏོགས་ངེད་ཀྱིས་ཁྱེད་རང་ལ་ཐེ་བ་ཁྱེད་རང་གི་པེ་ཤ་ཅིག་ལེན་གྱི་མེད་རོ། དེ་ལས་མཚོན་པ་གལ་སྲིད་ཁྱེད་རང་སོ་སོ་insurance ཡག་པོ་ཡོད་པ་བྱས་པ་ཡིན་ན་པེ་ཤ་ཏོག་ཙམ་མང་འགྲོ་ང་ལ་རག་ཡ་འགྲོ་བྱས། གལ་སྲིད་ཁྱེད་རང་80%མ་གཏོགས་cover བྱེད་ཀྱི་མེད་ན་ཡང་ང་ལ་པེ་ཤ་ཏོག་ཙམ་ཉུང་བ་cover རག་ཡ་འགྲོ་དེ་འདྲ་རོ་ཆགས་འགྲོ་གི་ཡོད་རོ། ཨ་ནི་ག་ན་ང་ལ་ཉུང་བ་རག་ཡིན་ན་རེད་མང་རག་ཡིན་ན་ངེད་ཀྱི་ད་service དེ་མི་ཚང་མ་ལ་གཅིག་པ་སྤྲད་བཞག་ཡོད་དེ་འདྲ་རོ། ལགས་སོ་ལགས་སོ། ད་པད་མ་ལགས་ཁ་སང་ང་ཁྱུག་ཅིག་ཐུག་སོང་། ཨ་ནི་འདི་འདྲས་བཤད་པའི་བརྒྱུད་རིམ་གྱི་ནང་ལ་དངོས་གནས་ཁོ་རང་གི་ཀུན་སློང་ཡག་པོ་ཞེ་པོ་ཅིག་རེད་ཤག་རོ། ད་ལྟ་སོ་གཙང་མ་བཟོ་ཡས་འདི་ལ་ཡ་ཨ་ནི་ང་ཚོ་བོད་པ་མང་པོ་ཅིག་ཡ་ད་ང་རང་འདྲ་བོ་ཅིག་ན་རེད། སྔོན་མ་ཡིན་ན་ད་སོ་སོ་insurance ཡོད་རེད་དེ་insurance དེ་འགྲོ་མ་ཐུབ་ནི་མི་འདུག་ཡང་མིན་ན་དུས་ཚོད་ཏག་ཏག་མ་སྐྱེལ་བ་བྱས། ཡང་མིན་ན་དུས་ཚོད་ཡོད་དུས་ཕར་ཕྱོགས་ལ་appointment མ་རག་པ་བྱས། དེ་འདྲ་བྱས་ནས་ ཨིན་ཤུ་རེན་སི་དེ་བེད་སྤྱོད་མ་བཏང་ན་འཕྲོ་བརླག་འགྲོ་གི་འདུག་ཨ། རེད། བྱས་དུས་སྒང་ལ་ཁྱེད་རང་གི་བསམ་བློ་བཏང་ཡ་འདི་དཔེ་མ་སྲིད་ཡག་པོ་འདུག་ང་ཚོ་ཌེན་ཊལ་གཞན་པ་ག་པར་འགྲོ་བ་ཡིན་ན་ཅིག་གི་ཌེན་ཊལ་ཨོ་ཕིས་འགྲོ་བ་ཡིན་ན། 80%་སྤྲད་ནས་20%་པོ་ཀེ་ནས་སྤྲད་འོ་ར། ད་ཁྱེད་རང་གི་བོད་པ་ཡིན་ཙང་གི་ཨ་ནི་བོད་པ་ནང་ཁུལ་ལ་ཡ་ད་འདི་འདྲའི་ད་དཔེར་ན་ཨིན་ཤུ་རེན་སི་མེད་རྒྱུ་དེ་ཚོ་གཞུང་གིས་ཅིག་ཁྲལ་ཕྲན་བུ་ཞིག་སྤྲད་འོ་ར། འདི་རང་གི་ཀ་བར་བྱས་ནང་ལོགས་ལ་ཡ་མཐུད་ནས་ཨ་ནི་བོད་པ་ལ་ཡ་ཞབས་ཕྱི་ཞུ་གི་ཡིན་ལབ་ཡ་འདི་དངོས་གནས་བསྔགས་བརྗོད་ཞུ་ཅིག་རེད་རོ། བསྔགས་བརྗོད་ཡོད་པ་ཅིག་རེད། ད་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན་འདིའི་ཞོར་དུ་ཡ། ད་རིང་འདི་པད་མ་ལགས་བརྒྱུད་ནས་ཡ་རྣམ་པ་ཚོ་ལ་མཁྱེན་ཡ་འདི་ལ་Greater Toronto Area GTA ནང་ལོགས་ལ་སུ་བཞུགས་ཀྱི་ཡོད་པ་ཡིན་ན་བོད་པ་དམིགས་བསལ་གྱི་ཁོ་རང་གིས་ད་ད་ལྟ་མཐུན་རྐྱེན་སྤྲད་པ་འདི་སོ་སོ་དེ་ངས་ཁ་པར་ཨང་གྲངས་བཞག་གི་རེད་པད་མ་ལགས་ཀྱི་རོ། ཁྱེད་རང་ཚོ་ག་དུས་སོ་གཙང་མ་བཟོ་དགོས་ཀྱི་ཡོད་ན་རོ་ཁོ་རང་ལ་ཁ་པར་བཏང་། ཁ་པར་བཏང་ནས་ཁྱེད་རང་ནང་གི་མདུན་ལ་སླེབས་ཀྱི་རེད། མོ་ཊ་ནི་ཁྱེད་རང་ཚོ་གཟིགས་ཡོད་རེད། ངེད་ཀྱི་འདིར་རྒྱབ་ལོགས་རང་ལ་སྟོན་བཞག་གི་རེད་རོ། རྣམ་པ་ཚོ་གཟིགས་བསྡད་ཀྱི་རོ། ཨ་ནི་ནམ་བར་ནི་ད་ག་རང་ཡོད་རེད། ཁྱེད་རང་ཚོ་འབྲེལ་བ་བྱེད་ཡ་གཅིག་པུ་ཅིག་རེད། ཁོ་རང་ད་ག་རང་ལ་ནང་གི་ཁ་མདུན་ལ་ཡོང་གི་རེད། གཙང་མ་བཟོ་བ་ཡོང་གི་རེད། ཨ་ནི་གལ་ཆེ་ཤོས་འདི་ང་ཚོ་བོད་པ་མང་ཆེ་གིས་ཨིན་ཤུ་རེན་སི་ཡོད་པ་གང་ཞིག་ལ་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད། བེད་སྤྱོད་བཏང་གི་ཡོད་མ་རེད། མ་བཏང་དུས་སྒང་ལ། ཀམ་པ་ནི་ང་རང་ཚོ་གི་ཨིན་ཤུ་རེན་སི་སྤྲད་བཞག་རྒྱུ་དེ་ཚོ་ལོ་ལོ་ལ་སོ་སོ་གི་བེད་སྤྱོད་ཅིག་ཡོད་རེད། སྤྱི་བཏང་གི་ད་ང་རང་འདྲ་བོ་བྱས་ན་ཉམས་མྱོང་སྒང་ལ་བཤད་ཀྱི་ཡོད། ཀམ་པ་ནི་ལ་ཡ་སོ་བཟོ་ཡ་ལ་ཡ་ཨ་ནི་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། དེའི་ནང་ད་གི་སོ་བཀྲུ་ཡ་ལ་ད་ལྟ་སོ་གཙང་མ་བཟོ་ཡ་ལ་ཡ་ལོ་ལ་ཐེངས་མ་གཉིས་ཉུང་མཐའ་ལ་ང་ལ་མཐུན་རྐྱེན་ཡོད་རེད། དེ་ཚོ་བེད་སྤྱོད་མ་བཏང་ན་སྡུག་གྱོང་རེད། ད་ལོ་རེ་རེ་གི་མཐུན་རྐྱེན་དེ་བེད་སྤྱོད་བཏང་མ་ཐུབ་ན་སྡུག་གྱོང་རེད་མ་གཏོགས་གཅིག་གི་འདི་ལ་ཡ་པེ་ཤག་བསགས་ནས་ནེག་སི་ལ་ཡ་མང་ང་བཟོ་ཡ་དང་འདི་འདྲའི་གང་ཡང་ཡོད་མ་རེད། བྱེད་དུས་སྒང་ལ་རྣམ་པ་ཚོ་ད་ལྟའི་དངོས་གནས་ཁོ་རང་ད་ཊོ་རོན་ཊོ་ནང་ལ་བོད་རིགས་སྤུན་ཟླ་ཡོད་པ་ཡིན་ན་ཨ་ནི་ཁོ་རང་པད་མ་ལ་འབྲེལ་བ་བྱས་ན་ཁྱེད་རང་ཚོ་ཁ་ནང་མདུན་ཁོ་རང་ལ་སླེབས་ཀྱི་ཡོད་རེད། ད་ནང་ད་ཁྱེད་རང་ཚོ་ལ་སོ་དེ་ཡིན་གཅིག་མིན་གཅིག་ཟླ་བ་དྲུག་དྲུག་སྤྱི་བཏང་གི་ཟླ་བ་དྲུག་རེད། ཟླ་བ་གསུམ་གསུམ་ནས་བྱས་ན་ཡག་གི་རེད། དེ་ཨེ་འདྲ་རོ་ཅི་རེད་རོ། ང་ཚོ་བསོད་ནམས་ལགས་ང་ཚོ་གི་ད་མི་ནི་མམ་རི་ཁོ་ཡར་མེན་ཊི་རོ་ཤོད་རོ། ཟླ་བ་དྲུག་དྲུག་ལ་རེ་རེ་བཟོ་དགོས་མོ་རེད། ལོ་གཅིག་ལ་ཐེངས་གཉིས་རོ། བྱུང་ན་ད་ཡག་ཡིན་ནའི་ག་ཚོད་མང་ད་གལ་སྲིད་སོ་སོ་གི་ སོ་སོ་གི་དེ་བདག་པོ་ཡག་ག་རྒྱབ་ཐུབ་སོ་སོ་གི་དོ་སྣང་བྱས་རོ། ད་སོ་སོ་ལ་ཨིན་ཤུ་རེན་སི་དེ་ཚོ་ཡག་པོ་ཡོད་པ་ཡིན་ན་ཅིག་ཟླ་བ་གསུམ་གསུམ་ཟླ་བ་བཞི་བཞི། ད་ང་ཚོ་གི་ཁ་ཆེ་ན་དཔེ་བཞག་ན་མི་ཁ་ཤས་ང་ཚོ་ལྕགས་སོ་ག་རེ་གི་ཡོད། ང་ཚོ་བྷེ་སིས་ག་རེ་གི་ཡོད། དེ་ཚོ་འགྲོ་ཡིན་ན་ཡང་ཅིག་སོ་གཙང་མ་བཟོ་ཡ་དུས་དཀའ་ལས་ཁག་པོ་རེད། དེ་ཚོ་དེ་གི་དེ་ཡང་ཅིག་ཟླ་བ་གསུམ་གསུམ་ཟླ་བ་བཞི་བཞི་ལ་སོ་གཙང་མ་བཟོ་ན་ཡག་པོ་རེད། ཡང་ཁ་ཤས་ཅིག་ཡང་ཐ་མག་གཏོང་མཁན་འགྲོ་བྱས་ཡང་སོ་སོ་སོ་ཡང་ཉི་མ་གཅིག་ལ་ཐེངས་གཅིག་མ་གཏོགས་མ་བཀྲུ་མཁན་དེ་ཚོ་འགྲོ་ཡིན་པ་ཡིན་ན་ཡང་ཅིག་ཟླ་བ་གསུམ་ཟླ་བ་བཞི་བཞི་དེ་འདྲ་ལ་སོ་སོ་གི་བཀྲུས་ཐུབ་ན་ཡག་པོ་ཡོད་རེད་རོ། རེད། ད་ལྟ་ང་ཚོ་སྤུ་གུ་གུར་ཁ་ཟ་མཁན་མང་པོ་འདུག་སོ་ཚང་མ་འདི་འདུག་འོ་དེ་ཚོ་ད་ཡིན་གཅིག་མིན་གཅིག་དགོས་འདུག་རེད། ད་སྤྱི་བཏང་གི་སོ་དེ་ཚོ་དངོས་གནས་ཁོ་རང་ང་ཚོ་སོ་དེ་གལ་ཆེ་ཤོས་ཅིག་རེད་བ། ད་ཁ་ལག་ཟ་ཡ་ཁ་ལག་ཞིམ་པོ་ཟ་དགོས་ཡིན་ན་སོ་དེ་དགོས་ཀྱི་ཡོད་རེད། བྱས་ཙང་སོ་དེ་དངོས་གནས་ཁོ་རང་གཙང་མ་བཟོ་ཡ་དེ་ཟླ་བ་དྲུག་དྲུག་ལ་ད་ཉུང་མཐའ་ལ་ཡ་བྱེད་ཐུབ་པ་ཡིན་ན་ལོ་གཅིག་ལ་ཐེངས་མ་གཉིས། ད་འདི་ནང་ནས་ད་ལྟ་ཁོ་རང་གི་པད་མ་ལགས་ཀྱིས་གསུང་ཡ་ཞུ་བ་ཡིན་ན་ང་འདི་སྔོན་ལ་ཧ་གོ་གི་མེད་དེ། ད་ལྟ་ཨིན་ཤུ་རེན་སི་མེད་རྒྱུ་དེ་ཚོ་གཞུང་གིས་ཅིག་ཁྲལ་ཕྲན་བུ་ཅིག་སྤྲད་ཀྱི་ཡོད་རེད་ཟེར་དེ་ཚོ་མཐུན་རྐྱེན་ལེན་དགོས་རེད། ང་ཚོ་བོད་པ་མང་ཆེ་སོ་ལ་བདག་པོ་རྒྱག་གི་མི་འདུག་རེད། དེ་ཚོ་དཀོན་མཆོག་དཔེ་གལ་ཆེན་པོ་རེད་འདུག་སོ་དེ་ཚོ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་དྲི་བ་གཅིག་དེ། ཨ་ནི་ཁྱེད་རང་ད་དུས་ཚོད་དེ་སར་བིས་དུས་ཚོད་དེ་ཁྱེད་རང་ག་ཚོད་ནས་ག་ཚོད་བར་དུ་ཡོད་རེད། ད་སྤྱི་བཏང་གི་ཞོགས་ཀས་ནས་ཆུ་ཚོད་ད་ཡང་མིན་ན་དགོང་དག་ཆུ་ཚོད་འདི་ག་ཚོད་བར་དུ་ལ། སོ་ང་ངེད་ཀྱིས་ད་ལྟ་འདི་ཞུ་གི་ཡོད། ང་ད་ལྟ་ང་རང་གི་ག་ཚོད་ཅིག་ལ་ངའི་ཁ་ཤས་དེ་ད་དམིགས་ཡུལ་གཙོ་བོ་དེ་ག་ལབ་ན་རོ། ང་ཚོ་གི་པེ་ཤན་ལ་ཀོན་ཝི་ནེན་སི་སྤྲད་དེ་རེད་རོ། ཁོང་ཚོ་ལ་སྟབས་བདེ་བོ་བཟོས་དེ་རོ། རེད་རེད། ད་འོ་དེ་བྱེད་དུས་ཙམ་པ་རོ་ངེད་ཀྱི་ད་ལྟའི་ཆ་ནས་ངེད་ཀྱི་ཞོགས་པ་ཆུ་ཚོད་9་ནས་དགོང་དག་ཆུ་ཚོད་9་བར་ལ་འདི་པར་ར་ཞུ་དོ། ག་དུས་ཡིན་པ་ཡིན་ན་ངེད་ཀྱི་དུས་ཚོད་དེ་བཟོས་ནས་ངེད་ཀྱི་སྐོར་གྱི་ཡོད། ཝིག་ཌེས། ཝིག་ཨེན་ད་ཉི་མ་བདུན་དེ་བྱེད་ཀྱི་ཡོད་རོ། ལགས་སོ། ཉི་མ་བདུན་རིང་ག་ལ་ངེད་ཀྱི་ད་ལྟ་ཅིག་ཞོགས་པ་ཆུ་ཚོད་9་ནས་དགོང་དག་ཆུ་ཚོད་9་བར་དུ་ལ་གལ་སྲིད་མི་གཅིག་ལ་རོ། འདི་དེ་དུས་ཚོད་དེ་ཏག་ཏག་ལ་ཡོང་གི་ཡོད་ན་ཁ་ཤས་ཡང་དེ་ཞེས་དགོང་དག་ལས་ཀ་ཚར་ནས་ཡང་ཅིག་དེ་མ་གཏོགས་གཞན་དག་ཡང་སྟོང་པ་རག་མི་འདུག་ཨ། རེད་རེད། ཡང་དེ་དགོང་དག་འགྲོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རོ། ཡང་ཅིག་ཁ་ཤས་ཅིག་ང་ཚོ་ཝིག་ཨེན་ལ་ཡང་སོ་སོ་གི་དེ་མ་གཏོགས་ཡང་ཁོམ་གི་མེད་ལ་ལབ་ཀྱི་འདུག་ཨ། རེད་རེད། དེ་ཚོ་ལ་ཡང་ངས་ཅིག་ཝིག་ཨེན་ལ་འགྲོ་གང་ལྟར་ངེད་ཀྱི་ད་ཁོ་རང་ལ་ག་ཚོད་ཀྱི་ཅིག་ཀོན་ཝི་ནེན་སི་སྟབས་བདེ་བོ་ག་ཚོད་བཟོ་ཐུབ་ཐུབ་རོགས་ཟེར་ནས། ད་ལྟ་ཡིན་ན་ང་རང་གི་ད་བར་ཉི་མ་བདུན་བྱས་རོགས། ཞོགས་པ་ཆུ་ཚོད་9་ནས་དགོང་དག་ཆུ་ཚོད་9་དེ་བར་ལ་ག་ཚོད་ཅིག་གི་ཡིན་པ་ཡིན་ན་ངེད་ཀྱི་སྐོར་ར་རྒྱག་གི་ཐབས་ཤེས་བྱེད་ཀྱི་ཡོད། ལགས་སོ། ད་ཁྱེད་རང་ད་ལྟ་འདི་ཁྱེད་རང་སྒེར་བ་གི་ཨ་ནི་བཙུགས་པ་ནས་བྱེད་རོགས་ཟླ་བ་ཁ་ཤས་འགྲོ་ཡོད་རེད། འདི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་བོད་པ་ག་ཚོད་ཀྱི་རེ་སི་པོན་སི་སླེབས་ཀྱི་འདུག་ད་དོ་སྣང་འདྲ་བོ་དུ་མ་སོང་། ད་ལྟ་ད་ངེད་ཀྱི་འགོ་དང་པོ་ཚུགས་དུས་ཙམ་པ་ད་སྤྱིར་བཏང་མི་མང་པོ་ཞིག་གིས་ང་ཚོ་དེ་ཊོ་རོན་ཊོ་ནང་དེ་འདྲ་ཞིག་ཡོད་ཧ་གོ་གི་ཡོད་མ་རེད། ཧ་གོ་གི་མ་རེད། རེད། ཨ་ནི་ད་ལྟ་མང་ཆེ་བ་དེ་ང་རང་གི་སོ་སོ་རོགས་པ་དང་ད་ང་རང་གི་ཧ་གོ་མཁན་ཡོད་རེད་བ། མང་ཆེ་བ་ཅིག་ཁོང་ཚོ་དེ་གི་དེ་སླེབས་སོང་བ། དེ་ནས་ཁོང་ཚོ་གི་ག་ལེ་ག་ལེ་ཁོང་ཚོ་གི་རོགས་པ་དེ་ཚོ་ལ་འདུག་ཟེར་ནས་དེ་འདྲ་དེ་འདྲ་ཞིག་འདུག་ད་ལབ་སོང་བ། ཨ་ནི་ཁོང་ཚོ་དེ་གི་དེ་ག་ལེ་ཕ་རེ་ཡོང་གི་འདུག་རེད་བ། ཨ་ནི་ད་ལྟ་བར་དུ་ལ་ང་ཚོ་བོད་པ་ཨོ་ཙམ་མང་པོ་སླེབས་སོང་། ད་འགོ་བཙུགས་པ་ལ་དཔེ་ཡག་གི་ཧང་སང་ཡག་པོ་སླེབས་སོང་། ཁོང་ཚོ་སླེབས་མཁན་དེ་ཚོ་ཅིག་ཧང་སང་དགའ་བོ་བྱེད་ཀྱི་འདུག་ཁོང་ཚོ་གི་འདི་དཔེ་སྟབས་བདེ་བོ་འདུག་ང་ཚོ་ད་ལྟ་བར་དུ་ལ་མི་ཚེ་ནང་སོ་གཙང་མ་བཟོས་མ་མྱོང་། ཅིག་ཁ་ཤས་སོ་གཙང་མ་བཟོ་མཁན་ཡིན་ན་དཔེར་ན་ང་ཅིག་བྲེལ་བ་ཚ་བོ་བྱས་ན་ཅིག་ལོ་གཅིག་ལ་ཐེངས་ལོ་གཉིས་ནང་ལོགས་ལ་ཐེངས་གཅིག་དེ་མོ་མ་གཏོགས་བཟོ་ཐུབ་ཀྱི་མི་འདུག་ཅིག་དམིགས་བསལ་གྱི། རེད་རེད་རེད། དམིགས་བསལ་གྱི་ཅིག་ཨ་མ་དེ་ཚོ་འགྲོ་ཡིན་ན་སོ་སོ་སྤུ་གུ་དེ་ཚོ་སློབ་གྲྭ་ཕར་སྐྱེལ་ཚུར་སྐྱེལ་བྱས་ཙང་སོ་སོ་ཅིག་སོ་གཙང་མ་བཟོ་དགོས་བསམ་ན་དཔེར་ན་བཟོ་ཡས་ཀྱི་དུས་ཚོད་སླེབས་ཀྱི་མི་འདུག་དེ་ཚོ་དེ་གི་ད་ཅིག་ཁ་ཤས་ཡང་དེ་ཚོ་ང་ཚོ་སྤོ་ལགས་རྨོ་ལགས་ཚོ་དེ་ཚོ་ལོ་ཡར་སླེབས་རྒྱུ་དེ་ཚོ་ཁོང་ཚོ་དེ་གི་དེ་ཕར་ཅིག་འགྲོ་ནས་སྐད་དེ་ཚོ་གོ་བརྡ་མ་འཕྲོད། མོ་ཊ་ནང་ཡར་མར་འགྲོ་ཡས་དཀའ་ལས་བྱས་དེ་རིགས་བྱས་ཙང་ང་རང་ཚུར་ཡོང་དུས་ཙམ་པ་ཁོང་ཚོ་གི་དཔེ་ཧང་སང་ཡང་དགའ་བོ་བྱེད་ཀྱི་འདུག་ལ། ད་ད་ལྟ་བར་དུ་ད་ང་རང་གི་ད་པེ་ཤན་ད་བཞག་རྒྱུ་ཤོར་ར་དེ་ཚོ་གི་དཔེ་ཧང་སང་ཡང་གི་ཁོ་རང་གི་ཡང་ཅིག་རི་ཨེག་ཤན་འགྲོ་ཅིག་ཡོད་ར། རེ་སི་པོན་སི་དེ་ཧང་སང་ཡང་གི་ ང་རང་ཚོ་ཨིན་ཤུ་རན་སི་ཡོད་རྒྱུ་ཡིན་ན་ང་ཚོ་དུས་ཚོད་བཏོན་ནས་ཕར་འགྲོ་དགོས་ཀྱི་རེད་བ། འདི་སྒང་ལ་དུས་ཚོད་བཏོན་མ་བཏོན་ཨ་ནི་བོད་པ་མང་ཆེ་མི་རྒན་པ་ཚང་མ་ནི་སྐད་ཡིག་ཤེས་ཀྱི་མེད་པ་ཙང་ཨ་ནི་ད་ག་ནང་ད་མོ་ཊ་འགྲོ་ཡས་ད་ཁག་པོ་དཔེ་རེད། ད་ཁྱེད་རང་མདུན་ལ་ཡོང་གི་འདུག་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་ཅིག་ཆགས་ཀྱི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་མང་པོ་ཅིག་སྒྲུབ་ཐུབ་ཀྱི་རེད་བ། ད་འདི་སྒང་ལ་འདི་གི་ཐོག་ལ་རོགས་པ་བྱེད་ཐུབ་ཀྱི་རེད་བ། ཅིག་སོ་དེ་ཚོ་དངོས་གནས་གཙང་མ་བཟོ་ཡས་དེ་ཟླ་བ་དྲུག་དྲུག་ལ་བཟོ་ཡས་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་སོ་དེ་གལ་ཆེ་ཤོས་ཅིག་རེད་བ། ད་ཨ་ནི་པད་མ་ལགས་ད་ལྟ་འདི་ཁྱེད་རང་གི་འདི་འཆར་གཞི་འཆར་སྣང་འདི་ད་ལྟ་ཌེན་ཊལ་ཧའི་ཇི་ནིསི་བྱས་ཨ་ནི་མོ་བཱའིལ་ཡོད་པ་འདི་ཁྱེད་རང་གི་འཆར་གཞི་འཆར་སྣང་འདི་ག་འདྲས་སླེབས་སོང་། རྒྱབ་ལྗོངས་དང་མ་སོང་ན། བསོད་ནམས་ལགས་འདི་རེད། ང་སྔོན་མ་རྒྱ་གར་ལ་ངེད་ཀྱི་འདི་སྦེང་ལོར་ལ་ངེད་ཀྱི་སོ་ལོ་ལྔ་རིང་ལ་ངེད་ཀྱི་ཌེན་ཊལ་ག་ཅིག་སློབ་སྦྱོང་སྦྱངས་ཡིན་རེད་བ། ཨ་ནི་འདི་ཚར་ནས་ང་ཁེ་ན་ཌ་སླེབས་ངེད་ཀྱི་ཌེན་ཊལ་ཧའི་ཇི་ནིསི་བྱས་རེད་བ། ང་རང་རྒྱ་གར་ལ་འདི་བྱེད་དུས་ཙམ་པ་ང་ཚོ་གི་ཕ་གི་ལྷོ་ཕྱོགས་གཞིས་ཆགས་ཁག་དང་དགོན་པ་ཁག་ལ་ང་ཚོ་གི་དེ་ང་ཚོ་སྐོར་ར་རྒྱག་གི་གོ་སྐབས་ཁ་ཤས་བྱུང་ཡོད་རེད་བ། ཕྱིས་སུ་ང་ཁེ་ན་ཌ་ལ་ཡོང་ནས་ངེད་ཀྱི་ལས་ཀ་བྱེད་ས་དེ་ཕ་གི་ང་ཚོ་ལི་བར་ཊི་བི་ལེཇ་ཇེ་མི་སན་པཱས་དེ་ལ་གོམ་པ་བརྒྱབ་ནས་སྐར་མ་15 20ལམ་ཁ་ཞིག་རེད་བ། རེད་རེད་རེད། འདི་རིགས་ཀྱི་ཌེན་ཊལ་ཨོ་ཕི་སི་དེ་ནང་ང་ལས་ཀ་ལོ་གཅིག་བྱས་རེད་ད། དེ་བྱེད་དུས་ཙམ་པ་ད་ངེད་ཀྱི་དང་པོ་འགོ་ཚུགས་དུས་ད་ངས་བསམ་སོང་། ད་བོད་པ་དེ་ཚོ་ད་བོད་པ་དང་ཐག་ཉེ་བོ་རེད། ད་བོད་པ་དཔེ་མང་པོ་ཡོང་གི་རེད། ང་རང་བོད་པ་གི་ད་མཉམ་དུ་ལ་ཕར་ཚུར་ལས་ཀ་བྱེད་ཀྱི་གོ་སྐབས་བྱུང་གི་རེད་བསམ་སོང་ར། ཡིན་ནའི་ལོ་གཅིག་ནང་ལ་བོད་པ་ཕལ་ཆེར་བཞི་ལྔ་ཞིག་དེ་འདྲས་མང་དུ་སླེབས་མ་སོང་ར། དེ་བོད་པ་སླེབས་ཐུབ་མ་རེད། དཀོན་མཆོག་གསུམ་ཡ་མེད་རེད་ད་དེ་འདྲ་དང་། ཨ་ནི་དེ་དུས་ཙམ་པ་ད་ངས་ཨ་ནི་བསམ་སོང་། ཨོ་ད་དངོས་གནས་བོད་པ་དེ་ད་ཕྱི་རྒྱལ་ལུང་པ་ལ་ད་སོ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 ་ཨིན་ཤུ་རན་སི་ནི་ཡོད་རེད། གོ་སྐབས་ཡོད་རེད། མཐུན་རྐྱེན་ཡོད་རེད། ཡིན་ནའི་བོད་པ་དེ་ཚོ་ད་དུང་ད་ཅིག་དེ་གམ་ཞིག་གཅིག་ད་དོ་སྣང་ཆུང་དྲགས་ཡ་བྱས་པ། གཅིག་ནས་དེ་སྣང་ཆུང་བཏང་བཞག་ཡ་རེད་བྱས་པ། སྣང་ཆུང་རེད། ད་དངོས་གནས་རེད། ཨ་ནི་གཅིག་ད་ཡང་ང་ཚོ་ད་བོད་པ་ཁག་ཡོད་ཀྱི་མ་རེད། ཅིག་བྲེལ་བ་ཆགས། སོ་སོ་ལས་ཀ་བྱེད། སྤུ་གུ་ལྟ། ཕ་མ་ལྟ་བྱེད་འོ་རེད་བ་ཡ། ད་དེ་འདྲ་བྱེད་དུས་ཙམ་པ་ད་གལ་སྲིད་ངེད་ཀྱི་རེད་བ་ཁྱོད་ཚོ་ཚུར་ཌེན་ཊལ་ཨོ་ཕི་སི་ལ་ཡོང་ཐུབ་མེད་པ་ཡིན་ན། ད་ངེད་ཀྱི་ཕར་འདུག་བྱས་ནས་ཁོ་རང་ཚོ་གི་ནང་སྒོ་འགྲམ་ལ་འགྲོ་ནས་རེད་བ། ཨ་ནི་ཁོ་རང་ཚོ་ལ་སོ་གཙང་མ་བཟོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་གི་གཞུང་གི་ཕེ་སི་ལི་ཊི་ཡོད་རྒྱུ་དེ་ད་ཁོ་རང་གཉིས་ཀྱི་བར་ལ་ད་ང་རང་ད་ཟམ་པ་རུ་ཆགས་འགྲོ་གི་རེད་བ། རེད་རེད། ད་ང་རང་གི་ལས་ཀ་རེད་བ། ང་རང་གི་ལས་ཀ་དེ་གལ་སྲིད་བོད་པ་སྤྱི་ཚོགས་དང་ཏོག་ཙམ་ཐག་ཉེ་བོ་བྱེད་ཐུབ་པ་ཡིན་པ་ཡིན་ན། བོད་པ་སྤྱི་ཚོགས་ལ་ཕན། ང་རང་སོ་སོའི་ལས་ཀ་དེ་འགྲུབ་འགྲོ་གི་ཡོད་རེད་བ། རེད་རེད། དེ་འདྲའི་རུ་བསམ་བློ་སླེབས་ནས་རེད་བ། ཨ་ནི་ང་རང་གི་ད་མོ་བཱལ་ཧའི་ཇིན་དེ་སྤྱིར་བཏང་ང་ཚོ་གི་ད་དེང་སང་ཁེ་ན་ཌ་ལ་མོ་བཱལ་ཧའི་ཇིན་དེ་ག་ལེ་ག་ལེ་དེ་དར་སོ་ཆེར་ཆེར་འགྲོ་གི་ཡོད་རེད་བ། ཡིན་ད་ལྟ་དཔེ་དཀོན་པོ་རེད་ད། བོད་པ་ནང་ལ་ད་ང་ཚོ་ད་དང་པོ་ཆགས་འགྲོ་གི་ཡོད་རེད་བ། རེད། དེ་འདྲའི་རུ་བྱས་ན་ད་ང་རང་གི་དེ་འདྲའི་བསམ་བློ་དེ་སྔོན་མ་ནས་ཡོད་རེད་བ། ཡིན་ནའི་དེ་ཅིག་ལག་བསྟར་བྱེད་ལ་ནི་ཅིག་འཆར་གཞི་དང་ཅིག་གཞུང་ལ་ཤོག་གུ་དེ་ཚོ་ཡར་མར་ཞུ་ཡས་འགྲོ་ད་དེ་ཚོ་དཔེ་དུས་ཚོད་ཡུན་རིང་པོ་འགོར་སོང་། ལས་སླ་བོ་ཡོད་མ་རེད། རེད། དེ་འདྲའི་རུ་ཞིག་འགོར་སོང་། ཨ་ནི་མཐའ་མ་དེ་ལ་ད་ང་རང་འདུག་སེ་འགོ་བཙུགས་ཐུབ་ནས་ད་འགོ་བཙུགས་ད་བོད་པ་ནང་ལོགས་ད་ལས་ཀ་ཆེར་བྱེད་བཞིན་པ་ཡིན་རེད་བ། དེ་འདྲའི་རུ་ཞིག་ཡིན། ང་ལ་དཔེ་ཡག་པོ་ད་དེ་དཔེ་ཡག་པོ་རེད། ཨ་ནི་མཇུག་མ་བསྡོམས་སྔོན་ལ་ཨ་ནི་པད་མ་ལགས་ལ་མཐའ་མ་གི་ཨ་ནི་བཀའ་མོལ་ག་རེ་གནང་ཡོད་ན་ཅིག་གསུང་རོགས་གནང་ཞུ། ཨ་ནི་ད་མཐའ་མ་འདི་ལ་རོ། ཨ་ནི་དང་པོ་འདི་ལ་བསམ་ལ་ཡི་ད་ང་ཚོ་ཨ་ནི་དེ་རིང་འདུག་སེ་གོ་སྐབས་བྱུང་བ་འདི་ལ་དགའ་བོ་བྱུང་རོ། ཨ་ནི་མཐའ་མ་འདི་ལ་ད་ང་རང་གི་བོད་པ་དེ་ཚོ་ལ་ད་ང་ཚོ་ཊོ་རོན་ཊོ་ནང་ལོགས་ཀྱི་ད་GTAནང་བོད་པ་དེ་ཚོ་ཁ་དྲོ་ཞིག་ལབ་པ་ན། སོ་སོ་ལ་ད་སོ་གཙང་མ་བཟོ་ཡ་དེ་དངོས་གནས་དཔེ་གལ་ཆེན་པོ་རེད་རོ། ད་ང་ཚོ་མི་མང་པོ་ཅིག་གིས་ཡང་ཅིག་སོ་གཙང་མ་བཟོས་ན་སོ་འཕྲོ་བརླག་འགྲོ་གི་རེད་ལབ་ཡ་རོ། ད་ཨ་ནི་སོ་གཙང་མ་བཟོས་ན་སོ་དེ་ཟད་འགྲོ་གི་རེད་ལབ་ཡ་རོ། ད་དེ་ཚོ་ཅིག་ང་རང་གི་དེ་ང་ཚོ་བོད་པ་ནང་ལ་དཔེ་འདི་ཡོད་རེད། བསམ་བློ་རེད། ང་རང་གི་མི་ཐུག་པ་ཡིན་པ་ཡིན་ན་ཡང་ང་ཚོ་ཁོ་རང་ཚོ་སྐད་ཆ་བཤད། ཁོ་རང་ཚོ་ལ་པར་དེ་ཚོ་སྟོན་ཚེ་འགྲེལ་བཤད་རྒྱག་དུས་ཡང་ཁོ་རང་ཚོ་དཔེ་དེ་ཆགས་ཐུབ་ཀྱི་འདུག་རོ། རེད་རེད། ཡིན་ནའི་མི་མང་ཆེ་ཞིག་ང་རང་ད་ལྟ་ཐུག་མེད་དུས་ཙམ་པ་དེ་ཡིན་ནའི་བསམ་བློ་ནང་ལ་དེ་ཤུགས་ཆེན་པོ་འདུག་རོ། ཨ་ནི་སོ་རྫོགས་ཀྱི་རེད་ལབ་ནས། རེད། སོ་རྫོགས་འགྲོ་གི་རེད། སོ་གཙང་མ་བཟོས་ན་སོ་དེ་འཕྲོ་བརླག་འགྲོ་གི་འདུག་ལབ་ཡ་དེ་འདྲས་ཀྱི་ཅིག་རོ། ཨ་ནི་དེ་ཚོ་ལབ་མཁན་མང་ཤོས་ཅིག་ད་ལྟ་བར་དུ་སོ་གཙང་མ་བྱས་བཟོ་མྱོང་མེད་རྒྱུ་རོ། དང་དེ་བཟོས་ན་དཔེ་ཐེངས་གཅིག་བཟོས་མྱོང་ཡོད། ད་སེམས་ཀྱི་ནང་ལ་ཨ་ནི་སླེབས་ཀྱི་ཡོད་རོ། བྲོས་ཀྱི་ཡོད་རོ། དེ་གི་འདི་གི་རེད། ཨ་ནི་ག་རེ་ཞུ་བསམ་ཟེར་བ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཅིག་སོ་ལོ་གཅིག་ལ་ཉུང་མཐའ་ལ་ཐེངས་གཉིས་སོ་གཙང་མ་བཟོ་ཐུབ་ན་ཡག་པོ་ཡོད་རེད། ཁྱེད་རང་སོ་སོ་ལ་ད་ཅིག་སོ་སོ་གི་གཞུང་གི་བེ་ནི་ཕིཊ་དེ་སྤྲད་བཞག་གི་ཡོད་རེད། ཁྱེད་རང་ལས་ཀ་གི་བེ་ནི་ཕིཊ་དེ་སྤྲད་ཀྱི་ཡོད་རེད་རོ། གལ་སྲིད་ཁྱེད་རང་གིས་བེད་སྤྱོད་མ་བཏང་ན་ནི་ཁྱེད་རང་གིས་གང་ལྟར་ཟླ་བ་གླ་ཆ་ནས་ཁྱེད་རང་དངུལ་དེ་མར་འཐེན་སོ་སོ་གྱོང་རག་བསྡད་ཀྱི་ཡོད་རེད་རོ། སོ་སོ་གྱོང་རག་པ་རེད། ཁྱེད་རང་ཚོ་སོ་སོ་ཅིག་བེད་སྤྱོད་བཏང་ཐུབ་ན་སོ་སོ་ཁེ་བཟང་ཡོད་རེད་བ། སོ་སོ་སོ་དེ་ཡ་གཙང་མ་བྱས། སོ་སོའི་བེ་ནི་ཕིཊ་དེ་ཚོ་བེད་སྤྱོད་བཏང་ཐུབ། དེ་ནས་སོ་ཚང་མ་གིས་ཨ་ནི་སོ་དེ་ཚོ་དེ་བདག་པོ་ཡག་པོ་རྒྱག་རོགས་བྱེད། ཡིན་གཅིག་མིན་གཅིག་དོ་སྣང་དེ་བྱེད་རོགས་བྱེད་ཞུ་ཡ་ཡིན། ཧང་སང་གལ་ཆེན་པོ་རེད་རོ། ང་ཚོ་ཁ་དང་སོ་གི་འཕྲོད་བསྟེན་དང་སྤྱིར་བཏང་གི་གཟུགས་པོའི་འཕྲོད་བསྟེན་གྱི་བར་ལ་དེང་སང་གི་འབྲེལ་བ་དེ་ཧང་སང་གི་ཤུགས་ཆེན་པོ། སྤུ་གུ་ཨ་མ་ཞིག་ཡིན་པ་ཆ་ན་རོ། སྤུ་གུ་དེ་གལ་སྲིད་ཨ་མ་གི་ཁ་དེ་སོ་དེ་བདག་པོ་ཡག་པོ་མ་རྒྱག་པ་ཡིན་ན་ ཕྲུ་གུ་དེ་པི་རི་ཊརམ་ལ་ང་ཚོ་མར་སྐྱེས་དང་ལོ་བར་ཝེཊ་སྐྱེས་ཤི་འདུག་དེ་ཚོ་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་ང་ཚོ་གི་སོ་བདག་པོ་ཡག་པོ་མ་བརྒྱབ་ན་ང་ཚོ་གི་ཧར་ཊི་ཨེ་ཊེག་དང་ང་ཚོ་གི་སི་ཊོག་ཆགས་ཤི་འདུག two to three times ང་ཚོ་གི་ཅན་སི་ཤུགས་ཆེ་ཡོད་རེད་ལ། འབྲེལ་བ་དཔེ་ཆེན་པོ་ཡོད་རེད་དེ་ཚོ། ཡང་དེ་ཅིག་དཔེ་བྱས་ན་ཁྲག་ཤེད་སྨན་ང་ཚོ་གི་ཁྲག་ཤེད་མ་རེད་གང་ལྟར་དེ་ཤུ་གར་ང་ཚོ་གི་ཌའི་བི་ཊིས་རེད་བ། ཌའི་བི་ཊིས་དེ་དང་ཡང་ང་ཚོ་ཁ་དང་སོ་གི་ཁ་ཐུག་འབྲེལ་བ་ཆགས་ཀྱི་ཡོད་རེད། ད་ང་ཚོ་མི་མང་པོ་ཅིག་སྨན་ག་ཚོད་ཟ་ན་དྲག་གི་མི་འདུག་དྲག་གི་མི་འདུག་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་གི་སོ་ཏག་ཏག་བཀྲུ་གི་མི་འདུག་ཡ། ཁ་ཐུག་ད་ཟུག་ད་འདི་ངས་ཀྱི་དཔེ་ཁ་ཤས་བཞག་ཡོད་རེད་བ། ཡིན་ན་ཧང་སང་གི་ང་ཚོ་དྲན་ཤེས་སྐྱོ་འགྲོ་ཡ་རེད་བ། ད་ང་ཚོ་ཨར་ཐོ་རའི་ཊིས་ད་འདི་ཚང་མ་ང་ཚོ་ཁ་དང་སོ་གི་འཕྲོད་བསྟེན་དང་ཁ་ཐུག་འབྲེལ་བ་ཆགས་ཀྱི་འདུག་ཡ། དེ་འདྲ་སོང་ཙང་ཅིག་ཡིན་གཅིག་མིན་གཅིག་ང་ཚོ་བོད་པ་ཚོ་གི་ད་སྔོན་མ་འགྲོ་བ་མ་རེད། ང་ཚོ་མཐུན་རྐྱེན་མེད་པ་མ་རེད་རོ། སྔོན་མ་ཡིན་ན་ཅིག་འགྲོ་སོང་ཆེན་པོ་རེད། ཁག་ཡོད་མ་རེད་རོ། ཡིན་ན་དེང་སང་ཚང་མ་ཁྱེད་རང་ཚོ་ལ་སོ་སོ་གི་དེ་དོ་སྣང་སྤྲད་པ་ཡིན་ན་མཐུན་རྐྱེན་ཆ་ཚང་ཡོད་རེད། སོ་སོ་མཐུན་རྐྱེན་དེ་བེད་སྤྱོད་ཡིན་གཅིག་མིན་གཅིག་བཏང་རོགས་བྱེད། སོ་སོ་གི་དོ་སྣང་དེ་བྱེད་རོགས་བྱེད། འདི་དེ་ང་རང་གི་ཞུ་ཡིན། ང་རང་ངོས་ནས་ག་ཚོད་ཀྱི་ཐུབ་ཐུབ་ཀྱི་ད་མི་ག་ཚོད་མང་པོ་ཅིག་ལ་ངེད་ཀྱི་ད་སར་བིས་དེ་སྤྲད་ཀྱི་ཐབས་ཤེས་བྱེད་ཀྱི་ཡིན་རོ། ཨ་ནི་དེ་འདྲ་སོང་ཙང་ཚང་མ་ཁྱེད་རང་གིས་ཡིན་ནའི་རྒྱབ་སྐྱོར་བྱེད། སོ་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 ལ་དེ་དོ་སྣང་བྱེད་རོགས་བྱེད་ཞུ་ཡིན། འདི་དེ་ད་ང་རང་གི་རེ་བ་འགྲོ་བཞིན་ཡོད། ཡ་ཨ་ནི་མཐའ་སྡོམ་འདི་ད་ལྟ་འདི་ཁ་གསལ་བཏང་ན་ཡག་པོ་འདུག་གལ་སྲིད་ཨིན་ཤུ་རན་སི་མེད་སྐྱོ་བྱེད་རོགས། འདི་ཚོ་ཁོང་ཚོ་གཞུང་ལ་ཡ་ཞུ་ས་ཅིག་ཡོད་རེད་བས་ཀྱི་ཡང་ཁོ་རང་ཚོ་དང་པོ་ནས་འདི་ཡོད་རེད། ཨེ་འདྲ་ཡོད་རེད་རོ། ད་སྔོན་མ་ཡིན་ན་ང་ཚོ་གི་ལོ་65་ཡན་ཆད་གཅིག་པུ་ཅིག་ལ་ང་ཚོ་གི་གཞུང་གི་དེ་ཌེན་ཊལ་ག་བེ་ནི་ཕིཊ་དེ་སྤྲད་ཡོད་རེད་བ། ད་ལོ་ལོ་ལ་སྤྱི་ཟླ་5་པ་ནས་འགོ་ཚུགས་རེད། ད་འགོ་ཚུགས་ས་ཞིག་དེ་འོ་དེ་ཡིན་ས་ང་ཚོ་བོད་པ་ཡི་ཞེ་དྲག་འགོ་ཚུགས་མི་འདུག་ཕྱི་རྒྱལ་དེ་ཚོ་དཔེ་ཧང་སང་ཡང་བེད་སྤྱོད་ཡག་པོ་བཏང་གི་འདུག་རེད་བ། ཁོང་ཚོ་ད་དཔེ་དོན་ན་ཡོད་རེད། ད་འདི་ལ་ག་རེ་དགོས་ལབ་ན་རོ་བ། ཁྱེད་རང་ག་ཞིག་རོ་བ་ཕེ་མི་ལི་ཨིན་ཀམ་དེ་ཁྱེད་རང་ཁྱོ་ག་སྐྱེ་དམན་རེད་བ་བྱས་ན་འདི་ག་ཞིག་ཨིན་ཀམ་དེ་རོ་བ་90,000་ལས་ལེས། གལ་སྲིད་སོ་སོ་མི་གཅིག་པོ་བྱས་ན་མི་གཅིག་གི་90,000་ལས་ལེས། 90,000་ལ་སོང་བ་པེ་ས་ཧང་སང་མང་པོ་རེད་བ། རེད། ད་འདི་མི་ཌལ་ཨིན་ཀམ་རེད། རེད། མི་མང་ཤོས་ཤིག་ན་ཚུད་འགྲོ་རེད་བ་ད། རེད་རེད། ཨ་ནི་ཁྱེད་རང་འདི་དེ་ཡིན་པ་གང་ཞིག་ལ་ཨ་ནི་ཁྱེད་རང་སོ་སོ་གཅིག་རེ་ཕིའུ་ཇི་ཡིན་ན་འགྲིག་གི་རེད། ཁྱེད་རང་PR་ཡིན་ན་འགྲིག་གི་རེད། ཁྱེད་རང་སི་ཊི་ཛན་ཡིན་ན་འགྲིག་ཁྱེད་རང་གི་ན་ནིང་ལོ་བ་ཅིག་ཊེག་སི་དེ་ཕའིལ་བྱེད་རྒྱུ་ཞིག་རེད་བ། ཆ་རྐྱེན་འདི་གཉིས་གལ་ཆེ་ཤོས་རེད་ད། ཁྱེད་རང་གི་ཊེག་སི་ཕའིལ་བྱེད་རྒྱུ་བྱས། ཁྱེད་རང་གི་ཨིན་ཀམ་དེ་ལེས་དེན་90,000་འདི་གཉིས་ཆེ་ཆགས་པ་ཡིན་ན་ཁྱེད་རང་གཞུང་བ་དེ་ལ་ཨེ་པ་ལའི་བྱེད་ཡོད་རེད། དེ་ཨེ་པ་ལའི་བྱེད་དེ་རེད་བ། ང་ཚོ་CDCP་ཨེ་པི་ལི་ཀེ་ཤན། Canadian Dental Care Application ལབ་ནས་ཁ་པར་ནང་ལ་ཐག་ཏུ་བྲིས་བཞག་པ་དང་ལམ་སང་ཁོ་རང་ང་ཚོ་གི་ཁེ་ན་ཌ་གཞུང་བ་གི་ཝེབ་སའིཊ་ཞིག་ཡོད་རེད་བ། རེད་རེད། དེ་ལ་སླེབས་རེད་བ། ཁྱེད་རང་གི་ལམ་སང་ཕོམ་རྒྱག་དཔེ་སྟབས་བདེ་བོ་རེད། ཁྱེད་རང་མིང་དང་date of birth་དང་ཨེ་ཌེ་རེ་སི་དང་ཨ་ནི་ཁྱེད་རང་གི་སོ་ཤལ་ཨིན་ཤུ་རན་སི་ནམ་བར་དེ་ཚོ་དེ་བླུགས་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། སི་ཊེབ་རེད་བ། དེ་འགྱངས་བཞག་རེད་བ། ཨ་ནི་ཁྱེད་རང་བདུན་ཕྲག་གཉིས་གསུམ་ནང་ལ་ཁྱེད་རང་ལ་ཀར་དེ་སླེབས་ཡོང་གི་རེད། ང་ཚོ་ཧེལ་ཐི་ཀར་ཡོད་བ། དེ་ནང་བཞིན་གྱི་ཀར་དམར་པོ་ཞིག་སླེབས་ཡོང་གི་རེད་བ། འདི་ཁྱེར་ནས་ཁྱེད་རང་སོ་གཙང་མ་བཟོས་གཅིག་པུ་མ་རེད། ཁྱེད་རང་ལ་སོ་རྒྱག་ཡ། སོ་བརྐོ་ཡ། སོ་སློག་པ་རྒྱག་ཡ། ཆ་ཚང་ཅིག་བེད་སྐོར་གཞུང་གི་དཔེ་ད་ལོ་དེ་གོ་སྐབས་ཡག་པོ་ཞིག་བཟོས་བཞག་ཡོད་རེད་བ། ཡིན་གཅིག་མིན་གཅིག་བེད་སྤྱོད་བཏང་རོགས་བྱེད་ཞུ་ཡིན། ད་ལྟ་བར་དུ་སོ་སྨན་ཁང་འགྲོ་མྱོང་མེད་པ་ཡིན་ན་གཅིག་རྒྱུགས། ཁྱེད་རང་སོ་སློག་པ་རྒྱབ། སོ་རྒྱག་ཡ་དེ་ཚོ་རྒྱག་སོ་བརྐོ་ཡ་དེ་ཚོ་བརྐོ། ག་རེ་ཡིན་ན་ཚང་མ་འགྲོ་སོང་དེ་ཁྱེད་རང་ཚོ་གི་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་པ་ཡིན་ན་དཔེ་ཕན་ཐོགས་ཡོང་གི་རེད། དེ་འདྲ་འགྲོ་ཞུ་ཡིན། རེད་རེད། ལགས་སོ། ཨ་ནི་པད་མ་ལགས་ད་གསལ་བཤད་དཔེ་མ་སྲིད་གསལ་བོ་རྒྱས་པོ་གནང་སོང་ར། ཨ་ནི་ང་རང་ཚོ་གི་GTA་ནང་བཞུགས་མཁན་བོད་པ་ཚང་མ་ཡ་ཨ་ནི་དེ་གོ་སྐབས་དེ་ཨ་ནི་ཡིན་གཅིག་མིན་གཅིག་ལེན་རོགས་གནང་ཞུ་ཡས། ཚང་མ་ལ་ཨ་ནི་ད་སོ་སོ་ཁ་མདུན་ལ་ཡ་རྩོད་བཞག་རྒྱུ་དེ་ཨ་ནི་བེད་སྤྱོད་བཏང་མ་ཐུབ་པ་ཡིན་ན་ད་སོ་སོ་འདི་རེད་ད། འོ་འདི་འདྲ་ཞིག་མཐའ་སྡོམ་ཞུ་ཡས་ཡིན། ཨ་ནི་པད་མ་ལགས་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་རིང་འདི་ང་ཚོ་མི་མང་ལ་ཡ་གསལ་བཤད་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཐུགས་རྗེ་ཆེ་རེད།